བཀྲ་ཤིས་བདེ་ལེགས། ད་དེ་རིང་ནི་ཕལ་ཆེར་ནི་དེ་ནི་བདུན་ཕྲག་རེ་རེ་ནང་ལ་ཨ་ནི་བརྙན་ཐུང་རེ་རེ་དང་གློག་ཀླད་དང་པོ་ཡ་བེད་སྤྱོད་བཏང་ངེས་ཆོས་ར་བ་དེ་གའི་ཆེད་དུ་རང་དམིགས་ནས་བཟོ་ཡ་ཡིན། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ཞེ་དྲག་དམིགས་བསལ་གང་ཡང་མེད། ཨ་ནི་དེ་རིང་གཙོ་བོ་ག་རེ་བྱེད་ཡ་ལབ་ན། ད་ལྟ་ང་ཚོ་གི་ད་གློག་ཀླད་ཁོ་རང་གི་ཁྱོན་ཡོངས་ཀྱི་ད་ནང་ལོགས་འཕྲུལ་ཆས་རིགས་དང་དེ་ཚོ་རིགས་ཀྱི་ཨ་ནི་ད་ངོ་སྤྲོད་མདོར་བསྡུས་འདྲ་བོ་བྱེད། དེ་ནས་དེ་ད་ག་ནང་བཞིན་ཨ་ནི་ད་དེང་སང་སྐབས་ལ་ང་ཚོ་གློག་ཀླད་ཉོས་པ་ཡིན་ན་ཨ་ནི་ག་འདྲས་སེ་ཉོ་དགོས་ཡོད་མེད། ཨ་ནི་དེ་སྟོན་ཡ་ཡིན། ད་དེ་གཙོ་བོ་ཨ་ནི་ལེབ་ཊོབ་ཀྱི་ཆ་བཞག་སྟོན་ཡ་ཡིན། ད་དེ་ནས་དང་པོ་མ་སླེབས་ཡོང་དུས་ག་རེ་སླེབས་ཡོང་དགོས་ལབ་པ་ཡིན་ན། ད་ནི་ཨ་ནི་ཧར་ཌི་ཝེར་ལབ་ཡ་གཅིག་དང་དེ་ནས་སོཕ་ཝེར་ལབ་ཡ་གཉིས་ཡོང་དགོས་རེད། ད་ནི་ཧར་ཌི་ཝེར་ལབ་ཡ་དེ་ག་རེ་ལབ་ཡོང་དུས། དེ་ནི་ད་གློག་ཀླད་ཀྱི་འཕྲུལ་ཆས་རིགས་ང་ཚོ་ལག་པ་འཆང་ཐུབ་ཡ་གི་ད་འཕྲུལ་ཆས་རིགས་ཡོད་ར། དེ་ཚང་མ་ལ་ཧར་ཌི་ཝེར་ལབ་རེད། ད་ལྟ་སོཕ་ཝེར་ལབ་ཡ་དེ་ད་ལག་པ་འཆང་མ་ཐུབ་ཡ་གི་ད་གློག་ཀླད་ནང་གི་དེ་ནི་མཉེན་ཆས་རིགས་ཡོད་ར། དེ་ཚང་མ་ལ་ཨ་ནི་སོཕ་ཝེར་ལབ་གི་རེད། དེ་འདྲའི་ད་ཧར་ཌི་ཝེར་དེ་ལ་མར་ཆ་བགོས་རེ་བྱས་པ་ཡིན་ན། དེ་ནི་ད་ལྟ་ད་གཙོ་བོ་འདྲ་བོ་དེ་ལེབ་ཊོབ་དང་ཨ་ནི་ཌེསི་ཊོབ་གཉིས་ཆགས་དགོས་རེད། ད་ལེབ་ཊོབ་ལབ་པ་ཡིན་ན་ད་ང་ཚོ་རྒྱུན་དུ་འཁྱེར་བསྡད་ཡག་དེ་ད་ལག་ཁྱེར་གློག་ཀླད་ལབ་ཡ་ཅིག་ཡོད་ར་དེ་རེད། ད་ཌེསི་ཊོབ་ལབ་པ་ཡིན་ན་ད་རྒྱུན་དུ་ཅོག་ཙེ་སྒང་ལ་བཞག་ནས་ཅིག་ལས་ཁུངས་ནང་དེ་འདྲ་ནས་གཡར་བསྡད་ཡག་གི་དེ་འདྲ་གློག་ཀླད་ཅིག་ཡོད་ར། འོ་ཨ་ནི་དེ་ཆགས་དགོས་ཡོད་རེད། ཨ་ནི་ད་ལྟ་ཌེསི་ཊོབ་ལྟ་བུ་ཆ་བཞག་པ་ཡིན་ན་ཁོ་ལ་ད་དང་པོ་དེ་ག་རེ་ཟེར་མོ་ནི་ཊར་རེད། མོ་ནི་ཊར་ལབ་ཡོང་དུས་འཆར་ངོས་ཅིག་ཡོད་ར། འོ་དེ་ཆགས་དགོས་རེད། འཆར་ངོས་དེ་སྤྱིར་བཏང་ནས་ཡང་ཁོ་རང་གི་འཆར་ངོས་ལ་ཡང་ཆེ་ཆུང་བརྩིས་པ་ཡིན་ན་ཆེ་ཆུང་འདྲ་མིན་མང་པོ་བརྩི་ཡ་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་ད་ལྟ་ལས་དང་པོ་བ་ལྟ་བུ་ཆ་བཞག་པ་ཡིན་ན་གཞན་གྱི་དགོས་ཡ་མ་རེད། ད་གཙོ་བོ་དེ་ཨ་ནི་ཁོ་རང་གི་འཆར་ངོས་དེ་གཙང་ལོས་ཅིག་ཡོད་ར། ད་གཙང་མ་ག་ཚོད་ཆགས་ཐུབ་མེད་འོ་དེ་ལ་གཙོ་བོ་ཨ་ནི་གཞི་འཛིན་ཡ་འགྲིག་གི་རེད། དེ་གཞི་འཛིན་པ་ལ་ང་ཚོ་གི་དེ་དགོས་ཀྱི་རེད། ག་རེ་ལབ་དགོས་རེད། ད་ལྟ་པིག་སེལ་ག་ཚོད་ཡིན་མེད། དེང་སང་ད་འཆར་ངོས་རིགས་ད་མང་ཆེ་བ་ཅིག་ཨ་ནི་720ནས་འགོ་བཙུགས་དགོས་རེད། 720ལབ་པ་ཡིན་ན་ཨ་ནི་HDཆགས་དགོས་རེད། ཕུལ་HDཆགས་དགོས་མ་རེད། 720ཕུལ HDབྱས། དེ་ནས་ཕུལ HDབྱས། དེ་ནས་4Kབྱས། དེ་ནས་8Kལ་ཡང་འགྲོ་ཤག་རེད། དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་གཞན་ཞིབ་དགོས་མ་རེད། ང་ཚོ་དེ་ནས་ད་རྒྱུན་ནས་བེད་སྤྱོད་བཏང་ནས་གི་ཅིག་མ་ཡིན་ན་ཨ་ནི་ཕུལ HDའདྲ་བོ་ཅིག་ཉོས་བྱས་ན་འགྲིག་གི་རེད། ད་ངས་ཁ་ཅིག་ཨ་ནི་ད་དེ་ཨ་ནི་ད་མོ་ནི་ཊར་ཅིག་ད་དེ་ཕུལ HDརེད། ཡིན་ན་ངའི་གློག་ཀླད་ཁ་ཅིག་དེ་ཕུལ HDརང་ཆགས་ཡོད་མ་རེད། ཨ་ནི་HDཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་མོ་ནི་ཊར་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་མར་ལ་ཡོང་བ་ཡིན་ན་འོ་དེ་ལ་ཨ་ནི་བཞག་ཡག་ད་CPUལབ་ཡ་ཅིག་དེ་རེད། ད་CPUལབ་ཡ་ད་ང་ཚོ་གློག་ཀླད་ག་རེ་ཡིན་ན་འོ་དེ་ལ་བཞག་བསྡད་ཡག་ད་རྡོག་རྡོག་ཅིག་ད་དེ་ཨ་མ་དེ་ཁོ་རང་རེད། ད་ཅིག་ལས་ཀ་བྱེད་སྟངས་ད་རྩ་བ་གཙོ་བོ་རེད། ཁོ་ཆགས་དགོས་རེད། དེ་འདྲ་ཡིན་དུས་དེ་གའི་ནང་ལ་ད་ལྟ་གནད་འགག་ཆེ་བ་ད་ཅ་ལག་ག་རེ་ཡོད་ལབ་པ་ཡིན་ན། དང་པོ་དེ་ལ་མ་དར་བོར་ལབ་རེད། མ་དར་བོར་ལབ་པ་ཡིན་ན་ད་ཁོ་རང་གི་ད་ལས་ཀ་བྱེད་ཡག་འཕྲུལ་ཆས་རིགས་ཚང་མ་གི་མ་ནི་བཞག་ས་གི་ད་ཨ་མ་འདྲ་བོ་ཅིག་ཆགས་བསྡད་དགོས་རེད། ད་དེ་ནང་ལ་གཙོ་བོ་དེ་ག་རེ་ཡོང་ལབ་ན་ནི་པོ་སེ་སར་ལབ་ཡ་བྱུང་གི་རེད། པོ་སེ་སར་ལབ་ཡོང་དུས་དེ་ནི་ད་གློག་ཀླད་ག་འདྲ་ཅིག་ན་དེ་ག་ཅིག་ཨ་ནི་ཀླད་པ་ལྟ་བུ་ཆགས་གཅིག་པ་གཅིག་ཆགས་དགོས་རེད། ད་དེ་གློག་ཀླད་ད་ལྟ་ཨ་ནི་ལག་ཁྱེར་གློག་ཀླད་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཅོག་ཙེ་སྒང་བཞག་གློག་ཀླད་ཡིན་ན་གཅིག་པ་གཅིག་རྐྱང་རེད། མ་དར་བོར་ད་དེ་ཚོ་རིགས་གཅིག་པ་གཅིག་རྐྱང་རེད། དེ་ནས་མར་ཡོང་པ་ཡིན་ན་རེམ་ལབ་ཡ་ཅིག་ཡོད་རེད། དེ་ནས་མར་ཡོང་པ་ཡིན་ན་ཨ་ནི་ད་ལྟ་ཨ་ནི་སྟོང་ཆ་ལབ་ཀྱི་འདུག་ད་ལྟ་མཛོད། ཨ་ནི་མཛོད་ལབ་ཀྱི་འདུག་སི་ཊོ་རེཇ་དེ་ཡོང་གི་རེད། དེ་ལ་དེ་ནས་HHDལབ་ཡ་གཅིག་དང་ཨ་ནི་SSDལབ་ཡ་གཉིས་ཡོང་གི་རེད། HHDལབ་ཡ་མང་ཆེ་བ་འདྲ་བོ་དེ་ད་ལྟ་ཧར་ཌིསཀ་ལབ་ཡ་ཅིག་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་འདུག་དེ་ཆགས་ཀྱི་རེད། SSDལབ་ཡ་གཞན་པ་རེད། ད་ལྟ་ང་ཚོ་གི་ད་ཁོ་རང་གཙོ་བོ་ཨ་ནི་ད་ལྟ་པོ་སེ་སར་ལྟ་བུ་ཞིག་ད་ཆ་བཞག་པ་ཡིན་ན། ད་པོ་སེ་སར་དེ་ལ་ཕྱི་ནང་ནས་དེང་སང་ད་ལྟ་དེང་སང་རང་ལ་ལྟ་བ་ཡིན་ན་གཉིས་འདྲ་བོ་ཞིག་རེད། AMDལབ་ཡ་གཅིག་དང་ཨ་ནི་ཨིན་ཊེལ་ལབ་ཡ་པོ་སེ་སར་གཉིས་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་གྲགས་ཆེ་བ་འདྲ་བོ་དེ་ཨིན་ཊེལ་ཆགས་བསྡད་རེད། ན་དེ་AMDཡི་དེང་སང་པོ་སེ་སར་དེ་འདྲ་ཡག་པོ་དེ་འདྲ་མང་པོ་བཟོ་བསྡད་འདུག་དེ་འདྲ་ཡིན་དུས་ང་ཡིན་ཕྱི་ནང་AMDལ་དེ་ཙམ་རྒྱུས་མངའ་མེད། ད་ལྟ་བར་ཚང་མ་ཨ་ནི་ཨིན་ཊེལ་བེད་སྤྱོད་བཏང་དེ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་གི་དེང་སང་ད་བེད་སྤྱོད་བཏང་ཡག་གི་ད་ལྟ་ང་ཚོ་ད་གློག་ཀླད་ཉོས་པ་ཡིན་ན་དེ་ནས་ད་དེང་སང་ལྟ་ཀློག་བྱས། དེ་ནས་བག་དེ་རྒྱུན་རིང་པོ་བེད་སྤྱོད་བཏང་དགོས་ར། དེ་འདྲ་ཡིན་དུས་དེ་ནས་མ་མཐའ་ལས་ད་ལྟ་ང་ཚོ་i5དེ་ཉོ་ཐུབ་པ་བྱེད་དགོས་ཀྱི་རེད། i5དེ་ཡོད་པ་བྱེད་དགོས་ཀྱི་རེད། དེ་མ་བྱུང་བ་ཡིན་ན་ད་i3བྱས། ད་དེ་འོག་གི་ད་པོ་སེ་སར་ཡིན་རྒྱུ་དེ་ཚོ་མ་ཉོ་ན་ཡག་ཡོད་རེད། དེ་ནས་i5དེ་ལ་ཡང་ཁོ་རང་གི་དེ་བརྗོད་རེད། ཡང་རིམ་པ་ཁོ་རང་གི་ཨ་ནི་ཇེ་ནེ་རེ་ཤན་ལབ་ཡ་བརྩི་ཡ་རེད། First generation, second generation, third generation ལབ་ཡ་དེ་རེད། ཡང་ཁོ་རང་གི་ཡང་རིམ་པ་ཅིག་བརྩི་ཡ་རེད། དེ་ནས་རིམ་པ་ག་ཚོད་མཐོ་བ་ཡོད་ན་ད་ག་ཚོད་ཡག་ཡོད་རེད། ད་སོ་སོ་དེ་ཡང་ནི་རིམ་པ་མཐོ་བ་ཡོད་པ་ནང་བཞིན་གོང་དེ་བྱས་ཡོད་རེད། དེ་ནས་སོ་སོ་ལ་དེ་ལྟ་གི་ལྟ་གི་བྱས་ཡ་རེད། དེ་ནས་ད་རེམ་དེ་ལ་ཡོང་དུས་རེམ་དེ་གི་ད་ང་ཚོ་ལས་ཀ་གཙོ་བོ་ག་རེ་བྱེད་དགོས་ལབ་པ་ཡིན་ན། དཔེར་ན་ད་ང་ཚོ་གི་ད་ལྟ་མཛོད་ལབ་ན་ཧར་ཌིསཀ་ལབ་ད་དེ་མི་གི་དེ་ཁོ་རང་གི་ད་ང་ཚོ་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ལས་ཁུངས་ཁོ་རང་གི་ཡིག་ཆ་ཡི་ཡག་མཛོད་འདྲ་བོ་ཆགས་བསྡད་དགོས་རེད། དེ་ནས་ད་རེམ་དེ་ང་ཚོ་གི་ཅོག་ཙེ་ལྟ་བུ་ལས་ཀ་བྱེད་ས་ཅོག་ཙེ་ལྟ་བུ་ཆགས་བསྡད་ཡོད་རེད། དེ་སྟོང་ཆ་བྱོས་རོགས་དེ་ལྟ་བུ་ཆགས་བསྡད་དགོས་རེད། དེ་འདྲ་ཡིན་དུས་ད་རེམ་དེ་ང་ཚོ་གི་ཡང་ལས་ཀ་ག་ཚོད་ སོ་སོ་ལས་ཀ་ག་ཚོད་ཡོད་དེ་ལ་དཔག་པའི་ཉོ་ན་ཡག་པོ་ཡོད་རེད་མ་གཏོགས་ཡང་རེམ་དེ་ཏོག་ཙམ་གོང་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡང་ལས་ཀ་ཉུང་ཉུང་མ་གཏོགས་མེད། ཨ་ནི་ཅོག་ཙེ་ཆེན་པོ་ཉོས་ཀྱི་ན་དེ་བེད་སྤྱོད་མེད་ཡ་ནང་བཞིན་བྱས། ཨ་ནི་ལས་ཀ་ཞེ་དྲག་མེད་པས་ན་རེམ་ཆེན་པོ་ཞེ་དྲག་དགོས་མ་རེད། ད་དཔེར་ན་ང་ཚོ་ནམ་རྒྱུན་ཨ་ནི་ཡི་གེ་བྲིས་ཡ་འདྲ་བོ་ད་ཊའི་པིང་གི་ལག་བརྡ་དེ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ངོ་དེབ་འདྲ་བོ་རྩེ་ཡ་འདྲ་བོ་དང་ཡུ་ཊུབ་དུ་བ་ལྟད་མོ་ལྟ་ཡ་འདྲ་བོ་དེ་འདྲ་ཙམ་ཡིན་པ་ཡིན་ན་ཨ་ནི་རེམ་4GB་DDR4 4GB་ཡོད་ན་ད་ག་རང་འགྲིག་ཚར་རེད། དེ་ནས་གལ་སྲིད་ཡང་དེ་ཕོ་ཊོ་ཤོབ་འདྲ་བོ་བེད་སྤྱོད་བཏང་ཡ་འདྲ་བོ་དང་བི་ཌི་ཡོ་ད་བརྙན་ཐུང་རིགས་དང་སྒྲིག་ཡ་འདྲ་བོ་དེ་འདྲ་ཡང་གལ་སྲིད་བྱེད་དགོས་ཡོད་པ་ཡིན་ན་ཨ་ནི་རེམ་དེ་ད་མ་མཐའ་ལས་GB་8་ཡོད་ན་ཡག་པོ་ཡོད་རེད། ཡང་DDR4་ལ་ཡང་བརྩི་དགོས་རེད། ཡང་རེམ་དེ་ལ་DDR4 DDR3་ལ་ཡང་དེ་འདྲ་དང་བཟོ་གྲྭ་འདྲ་མི་འདྲ་མང་པོ་ཡོད་རེད། བཟོ་གྲྭ་ཞེ་དྲག་བྱེད་པ་ཡོད་མ་རེད། DDR3 4་བྱས་དེ་ནས་ད་རེམ་དེ་ལ་ཁོ་སོ་སོ་ད་ལས་ཀ་བྱེད་དུས་དཔག་པའི་ནི་དེ་ཉོ་དགོས་དགོས་རེད། ད་དེ་ནས་མིག་གི་མཛོད་ལབ་ཡ་ཅིག་འདུག་ཧར་ཌིསཀ་ལབ་ཡ་དེ། དེ་འདྲ་ཧར་ཌིསཀ་ལབ་འོང་དུས་ད་ལས་ཀ་ཧར་ཌིསཀ་ལས་ཀ་བྱེད་སྟངས་ག་རེ་ལབ་པ་ཡིན་ན། མིག་གི་ཧར་ཌིསཀ་ཁོ་རང་ནང་ལོགས་ལ་ལྕགས་དང་ད་ང་ཚོ་གི་འོད་སྡེར་འདྲ་བོ་ཆགས་ཡོད་རེད། སྐོར་ར་རྒྱག་ནི་ངེས་ཅིག་དེ་འདྲ་ཡོད་རེད། དེ་སྒང་ལ་ནི་ང་ཚོ་གི་ད་ལྟ་ཁབ་འདྲ་བོ་ཞིག་དེ་འདྲ་བཙུགས་ནས་ནི་ཁོ་རང་འདུག་སྐོར་ར་རྒྱག་དེ་དེ་འདྲ་བྱས་ནས་ནི་ང་ཚོ་གི་ད་ནང་ལོགས་ཡི་གེ་ཡིག་ཆ་རིགས་ཡོད་ར་དེ་གི་ལྟ་དགོས་དགོས་རེད། དེ་འདྲ་ཡིན་དུས་ཁོ་ཡང་ལས་ཀ་བྱེད་དུས་འགོར་བ་ཡོད་རེད། ད་ག་ནང་བཞིན་གི་འཕྲོ་བརླག་མི་གི་ནང་ལོགས་འཕྲུལ་ཆས་རིགས་ཚང་མ་འགུལ་སྐྱོད་བྱེད་དེ་དུས་ནི་འཕྲོ་བརླག་ཡིན་ན་འཕྲོ་བརླག་འགྲོ་དཔེ་བདེ་པོ་ཆགས་དགོས་རེད། ད་ལྟ་SSD་ལྟ་བུ་ཆ་བཞག་པ་ཡིན་ན། ཁོ་ད་ལྟ་ང་ཚོ་ནམ་རྒྱུན་མེ་མོ་རི་ཀཱཌ་དང་ལབ་ཡ་ཆོ་འོ་དེ་ཚོ་ནང་བཞིན་གྱི་ནི་ཡོད་རེད། དེ་འདྲ་ཡིན་དུས་ལས་ཀ་ཡིན་ན་མགྱོགས་པ་བྱས་པ། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་འཕྲོ་བརླག་ཡིན་ན་འཕྲོ་བརླག་འགྲོ་དཀའ་ལོར་ད་དཀའ་བ། དེ་ནས་ཁོ་རང་གི་བེད་སྤྱོད་བཏང་ཡ་གི་ད་དུས་ཚོད་འདྲ་ཅིག་ཡོད་ར། དུས་ཚོད་ཝེ་རེན་ཊི་ལབ་ཡ་དེ་ཡིན་པ་ཡིན་ན་ད་ཕལ་ཆེར་ལོ་3་4་དེ་འདྲ་རག་གོ་རེད། ཡིན་ན་ད་ལྟ་ཧར་ཌིསཀ་དེ་ཚོ་ཡིན་ན་ཟླ་བ་6་མ་གཏོགས་རག་གི་མ་རེད། ཡིན་ནའི་ད་ཁོ་གཉིས་བར་ལ་ཁྱད་ཆོས་གཙོ་བོ་ག་རེ་ཆགས་ཡོད་རེད་ན་གོང་ཚད་དང་ཅམ་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། གོང་ཚད་དེ་ཧར་ཌིསཀ་དང་ནི་SSD་གཉིས་བར་ལ་ལྡབ་ཀྱི་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ལས་ཀ་བྱེད་དུས་མགྱོགས་ལོས་བྱོས་ར་དེ་ལྡབ་ཀྱི་ཁྱད་པར་འགྲོ་གི་ཡོད་རེད། ད་དེ་ནས་མཐའ་མ་དེ་ལ་ད་དེ་ནས་དེང་སང་གི་ད་ང་དུས་ཚོད་དེ་ལ་གློག་ཀླད་ཉོས་པ་ཡིན་ན་ད་ག་འདྲ་ཞིག་ཉོ་དགོས་ལབ་ཡ་བྱོས་ར། ད་དེ་གཙོ་བོ་ཨ་ནི་ལེབ་ཊོབ་ལྟ་བུ་ཆ་བཞག་པ་ཡིན་ན། ད་ང་ཚོ་གི་ད་རྒྱུན་ལྡན་དེ་སོ་སོ་གི་ད་འགྲོ་སོང་བཏང་དེ་ད་30000་40་ནང་ལོགས་ཀྱི་ད་གློག་ཀླད་ཉོ་ཡ་ཡིན་པ་ཡིན་ན། ཁོ་ལས་མ་མཐའ་ལས་ཨ་ནི་རེམ་དེ་ཨ་ནི་DDR4་ཨ་ནི་GB་8་བྱས་པ་དེ་རག་པ་བྱེད་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྱེད་ལ་ད་ལྟ་དེའི་ཀ་ལ་ཧུར་དང་པོ་རོ་སེ་སར་ལབ་ཀྱི་འདུག་ད་ཁོ་རང་ཨ་མ་ཀླད་པ་འདྲ་བོ་བྱོས་ར་དེ་ལྟ་བུ་དེ་i5་དང་དེ་གི་རྗེས་ལ་ག་ཚོད་རག་ན་དེ་ཡག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ཁོ་རང་གི་མི་ནི་མཛོད་བྱོས་ར་མཛོད་དེ་རབ་བྱུང་ན་SSD་བྱས། SSD་མ་བྱུང་ན་ཨ་ནི་ཧར་ཌིསཀ་བྱས། དེ་ནས་སོ་སོ་ཡང་སུ་ལ་SSD་དེ་ཉོ་ནས་ཨ་ནི་དགའ་ཡ་དེ་འདྲ་ཡོད་རེད། དེ་འདྲ་དགའ་ཐུབ་ན་ཡག་པོ་ཡོད་རེད། ངས་ད་ལྟ་SSD་དགའ་སྟངས་དང་དེ་འདྲའི་སྐོར་གྱི་ད་ལྟ་ནི་ཚང་མ་བརྙན་ཐུང་གཅིག་བཟོས་ཡོད། དེ་སྒང་ལ་ད་ལྟ་ལྟ་བ་ཡིན་ན་གཟིགས་ཐུབ་ཀྱི་རེད། ཡིན་ནའི་ད་ལྟ་SSD་དེ་ཡང་སུ་ལ་དགའ་བ་ལ་ང་ཚོ་ལས་གློག་ཀླད་ནང་ལ་ཡང་འོད་སྡེར་བླུགས་ས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་རེད། ད་དེ་ནས་ཡང་མ་30000་འོག་དང་ད་25000་རུ་བར་དེར་བདམས་པ་ཡིན་ན་ད་དེ་ནས་i3་མ་གཏོགས་དེ་གང་སླེབས་ཐུབ་ཁག་པོ་རེད། དེ་ནས་དེ་ག་ནང་བཞིན་རེམ་ཡིན་ན་4GB། ཨ་ནི་ད་ག་ནང་བཞིན་གྱི་ད་མི་གི་སི་ཊོ་རེཇ་ལབ་ཀྱི་སྟོང་ཆ་བྱོས་ར་དེ་ཕལ་ཆེར་ཨ་ནི་HDD་མ་གཏོགས་SSD་ཡོང་ཁག་པོ་རེད། འོ་དེ་རིང་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་བརྙན་ཐུང་ཕན་ཐོགས་པོ་བྱུང་མ་ནས་ཆུ་ཁོལ་གང་མ་གནང་རོགས་གནང་། དེ་ནས་བརྙན་ཐུང་རྗེས་མ་དེ་ནང་ལ་དེ་ནས་གློག་ཀླད་ནང་ལ་དེ་ནས་ད་ཅིག་ཁོ་རང་རང་ནང་ལ་ཡར་འཛུལ་ནས་དེ་ནས་ད་ལས་དང་པོ་བ་ག་ནས་ག་རེ་བྱེད་དགོས་ཡོད་མེད་འོ་དེ་སྐོར་ངས་སྟོན་ཡ་ཡིན།